དེ་ཡང་དེ་རིང་ཕྱི་ཟླ་6་པའི་ཚེས་5་ཉིན་མོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དུ་ཆགས་པའི་བྱེས་ཀྱི་རྫོང་དཀར་ཆོས་སྡེ་ཡི་གསོལ་འདེབས་ལྟར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ནང་གི་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོར་འཕགས་པ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་བསྩལ་གནང་ཡོད་པ་རེད། བཀའ་དབང་གི་སྔོན་འགྲོའི་བཀའ་སློབ་ཀྱི་ནང་ལ་མགོན་པོ་གང་ཉིད་མཆོག་གི་གཟིགས་ལམ་དུ་སྤྱན་རས་གཟིགས་ཞལ་མཇལ་བྱུང་བའི་ལོ་རྒྱུས་དང་། མགོན་པོ་མཆོག་གིས་རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་དང་། མགོན་པོ་མཆོག་ནི་འཕགས་མཆོག་སྤྱན་རས་གཟིགས་ཀྱི་བཀའ་ཐང་གོ་ཆོད་ཀྱི་མགྲོན་གཉེར་ལྟ་བུ་ཞིག་ཡིན་ཞེས་གསུངས་པ་དང་། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་འཕགས་པ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་འདི་གསོལ་འདེབས་གནང་མཁན་རྫོང་དཀར་ཆོས་སྡེ་དང་འཕགས་པ་ཝ་ཏི་བཟང་པོའི་དབར་ལ་མི་རབས་མང་པོའི་ལས་འབྲེལ་ཡོད་པའི་ལོ་རྒྱུས་ཀྱི་སྐོར་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྫོང་དཀར་ཆོས་སྡེ་ཡིས་མི་རབས་དུ་མ་བརྒྱུད་ནས་ཇོ་བོ་ཝ་ཏི་བཟང་པོར་ཞབས་ཏོག་དང་དྲག་སྐྱེད་གནང་སྟེ། མཐའ་མ་བོད་ཀྱི་ནང་ལ་དུས་འགྱུར་བྱུང་བའི་སྐབས་སུ་བལ་ཡུལ་ནས་རྒྱ་གར་དུ་བཞུགས་སྒར་ཕོ་བྲང་དུ་གདན་ཞུ་གནང་བའི་རྗེས་སུ། འདས་པའི་ལོ་ངོ་60་ལྷག་ཙམ་གྱི་རིང་ལ་རྒྱལ་བའི་ཕོ་བྲང་གི་རྟེན་གཙོར་བཞུགས་སུ་གསོལ་ནས། མགོན་པོ་གང་ཉིད་མཆོག་གིས་ཉིན་ལྟར་ཞལ་མཇལ་དང་ཐུགས་སྨོན་མཛད་ཡུལ་གྱི་རྟེན་གཙོར་གྱུར་ཡོད་ཅེས་བཀའ་གནང་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་ཆོས་ཞུ་བ་ཚོ་ལ་འཕགས་པ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་བསྩལ་གནང་བ་དང་འབྲེལ། ལོ་ལྟར་ས་ག་ཟླ་བའི་ནང་ལ་མ་ཎི་དུང་སྒྲུབ་གསོག་གི་ཡོད་པ་ལྟར། ད་རེས་དམིགས་བསལ་རྫོང་དཀར་ཆོས་སྡེའི་དགེ་འདུན་པ་རྣམས་འདིར་ཕེབས་ནས་ཇོ་བོ་ཝ་ཏི་བཟང་པོའི་སྐུ་མདུན་དུ་མཆོད་འབུལ་ཞུ་རྒྱུ་དང་། དེ་ཡང་ད་རེས་དད་ལྡན་ཆོས་ཞུ་བ་ཚོས་དམིགས་བསལ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་ལ་བློ་རྩེ་གཅིག་ཏུ་དད་གུས་དང་སྨོན་ལམ་གྱི་སྒོ་ནས་མ་ཎི་གསོག་སྒྲུབ་བྱེད་དགོས་པ་དང་། ཆོས་ཞུ་བ་ཚོས་ཉིན་རེ་བཞིན་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་གོམས་ནས་དགེ་སྒྲུབ་ལ་འབད་རྒྱུའི་དམ་བཅའ་བཞེས་དགོས་པའི་བཀའ་སློབ་གནང་ཡོད་པ་རེད།